འདུག་བརྟན་པོ་བཟོ་དགོས་འདུག་ཨ། ཨོ་ང་གསལ་བྱེད་30་ཤེས་ཀྱི་ཡོད། ག་འདྲས་ཤེས་ཀྱི་ཡོད། ཁ་ནས་ཀློག་ཟེར་ན་ཆ་ཚང་ཀློག་ཤེས་ཀྱི་ཡོད། མིག་མ་ལྟ་བ་བྱས་ནས་བྲིས་ཟེར་ན་བྲིས་ཤེས་ཀྱི་ཡོད། ཨོ་ཡ་བསྟན་འཛིན་སྐལ་བཟང་ལགས་ཡིན་ད་དང་པོ། བསྟན་འཛིན་སྐལ་བཟང་ལགས་ཁྱེད་རང་གིས་གཅིག་ཀློག་ཡ་ཡིན་ད། ག་ཚོད་བྲིས་པ་དེ་གཅིག་ཀློག་ཡ་ཡིན་ད། ཀྱེ། ཨོ་ཡ། བསྟན་འཛིན་སྐལ་བཟང་ལགས། ཡ། ལགས། ཨོ་ཡ་ད་ཀློག་ཡ་ཡིན་ད། ཀ་ནས་བྱས་ནས་ད་ལྟ་ག་ཚོད་བྲིས། ག་ཚོད་བར་དུ་བྲིས་པ་དེ་ཀློག་ཡ་ཡིན་ད་ཐེངས་མ་གཅིག་ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། ཨོ་ཡ་ཐུགས་རྗེ་གནང་། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་བདེ་སྐྱིད་ལགས་ཡིན་ད། བསྟན་འཛིན་བདེ་སྐྱིད་ལགས་བྲིས་ཚར་སོང་ངས། བྲིས་ཚར་སོང་། ཨོ་ཡ་ཐུགས་རྗེ་གནང་། ད་ཐེངས་མ་གཅིག་ཀློག་གི་ཡིན་ད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། ཨོ་ཡ་ཐུགས་རྗེ། དཔེ་ཡག་པོ། ང་ཚོ་འཛིན་གྲྭ་དཔེ་ཡག་པོ། ད་སློབ་ཕྲུག་ཆ་ཚང་། ཨོ་ཡ་བསྟན་འཛིན་དབང་ཆེན་ལགས། བསྟན་འཛིན་དབང་ཆེན་ལགས་ཚར་བ། དེ་རྗེས་ལ་སློབ་ཕྲུག་སུ་ལྷག་ཡོད། བསྟན་འཛིན་དེ་ཡོད་པས། བརྩོན་འགྲུས་ལགས་ཡོད་པས། བསྟན་འཛིན་བརྩོན་འགྲུས་ལགས། ཨོ་བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས་ལགས་ཁྱེད་རང་ཡིན་ད། བསྟན་འཛིན་དགེ་ལེགས་ལགས་ཡིན་ད། ཀློག་ཡ་ཡིན་ད། ད་ཀློག་ཡ་ཡིན་ད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། ཨོ་ཡ་ཐུགས་རྗེ་གནང་། བསྟན་འཛིན་དགེ་ལེགས་རྗེས་ལ་བསྟན་འཛིན་བརྩོན་འགྲུས་ལགས་ཡིན་ད། བསྟན་འཛིན་བརྩོན་འགྲུས་ལགས། བསྟན་འཛིན་བརྩོན་འགྲུས་ཡོད་པས། བྲིས་ཚར་བས། བྲིས་ཚར་ཡོད་པས། ཨོ་ཡ་ཡིན་ད། ཐེངས་མ་གཅིག་ཀློག་གི་ཡིན་ད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། ཨོ་ཡ་ཐུགས་རྗེ། བསྟན་འཛིན་བརྩོན་འགྲུས་ལགས་ཁྱེད་རང་གི་ནང་ལས་རྒན་ལགས་ལ་བཏང་ཡོད་པས། ནང་ལས་བཏང་ཡོད་པས། ཁ་སང་ང་ཚོ་ནང་སྦྱོང་འདི་བྲིས་ཡས་འདི་བཏང་ཡོད་པས། ཚོན་ཁྲ་བཏང་རྗེས་ནང་སྦྱོང་བྲིས་ཡས་ཅིག་ཡོད་པ། འདི་བཏང་ཚར་ཡོད་པས། What do you see? I see a ཨོ་ཡ་ད་རྒན་ལགས་ཀྱིས་ཡང་བསྐྱར་ཅིག་བལྟ་ཡོང་། བསྟན་འཛིན་ཚུལ་ཁྲིམས་ལབ་ནས་བྲིས། ཁ་ཤས་ཀྱིས་མིང་གཞན་པ་དེ་འདྲ་བྲིས་རྗེས་རྒན་ལགས་མགོ་མ་ཚོས་ཚོས་གི་མི་འདུག་ཨོ་ཡ་འགྲིག་ཤག་ད་དེ་ནས་སློབ་ཕྲུག་སུ་ལྷག་སོང་། གོ་སྐབས་མ་རག་མཁན་ཡོད་པས། གོ་སྐབས་མ་རག་མཁན་ཡོད་པས། སློབ་ཕྲུག་གཞན་པ་སུ་ཡོད། ཨོ་ཡ། ད་འགྲིག་གི་འདུག་དེའི་རྗེས་ཀྱི་ལྷག་མ་དེ་ནས་མར་ད་ལྷག་མ་དེ་ནས་མར་དེ་བྱེད་ཀྱི་ཡིན་ད། ཡང་བསྐྱར་ཅིག་བྲིས་ཀྱི་ཡིན་ད། ཏ་ཐ་ད་ན་རྗེས་ལ་ག་རེ་ཡོད་རེད། པ་ཕ་བ་མ། ཨོ་ཡ། པ་ནས་བྱས་ནས། པ་ཕ་བ་མ། ཏ་ཐ་ཛ་ཝ། ཞ་ས་ཡ། ལོ་གཅིག་བྲིས་ཀྱི་ཡིན་ད། ཡིན་ད། ཡ་བར་དུ་གཅིག་བྲིས་ཨ། ཡིག་གཟུགས་ཡག་པོ་བྱས་ནས། ཡིག་གཟུགས་ཡག་པོ་བྱས་ནས། མ་ལྟ་བྱས་ནས། མིག་མ་ལྟ་བ་བྱས་ནས་བྲིས་ཨ། མིག་མ་ལྟ་བ་བྱས་ནས། མིག་མ་ལྟ་བ་བྱས་ནས། ད་གིན་སྔོན་འདི་གའི་མིག་མ་ལྟ་བ་བྱས་ནས་བྲིས་རེད་བ། རེད་པས། སློབ་ཕྲུག་ཆ་ཚང་མིག་མ་ལྟ་བ་བྱས་ནས་བྲིས་ཀྱི་ཡོད་པས། ཀོ་པི་མ་བྱས་ནས་བྲིས་ཀྱི་ཡོད་པས། ཀོ་པི་མ་བྱས་ནས་བྲིས་ཨ། དཔྱད་མ་ཤེས་ན་ནི་ལྟ་གི་ལྟ་གི་ལྟ་གི་བྱས་ན་འགྲིག་གི་རེད། དཔྱད་ཤེས་ཀྱི་མི་འདུག་ན་དྲན་པ་བྱས་ནས་ཡང་བཟོ་ལྟ་ག་འདྲས་བྲིས་དགོས་རེད། པ་ལབ་དུས་སྐབས་ལ་པ་ག་འདྲས་བྲིས་དགོས་རེད། པ་དེ་འདྲའི་བྲིས་ག་འགྲོ་ན་འགྲིག་མ་རེད་བ། པ་དེ་འདྲའི་བྲིས་ན་འགྲིག་མ་རེད་བ། འགྲིག་མ་རེད་བ། ཨོ་ད་ངས་ནོར་སོང་། པ་དེ་འདྲའི་མ་རེད། ད་ང་དྲན་པ་གསོས་ཀྱི་མི་འདུག་བསམ་ན་ནི་པ་ལ་ལྟ་ག་འགྲོ་རེད་བ། པ་བཟོ་ལྟ་ག་འདྲའི་རེད་འདུག་ལྟ་ག་རེད་བ། ལྟ་ག་འགྲོ་ན་པ་བཟོ་ལྟ་དེ་ག་འདྲའི་རེད་འདུག་དེ་འདྲའི་ཅིག་སླེབས་ཀྱི་འདུག་བ། པ་བཟོ་ལྟ། འདུག་བྱས། འདུག་བྱས། ག་ནས་མར་འཐེན་རོགས། ག་ནས་མར་འདུག་ཡ་ཡ་བར་བ་འདིར་དེ། གལ་སྲིད་དྲན་པ་གསོས་ཀྱི་མི་འདུག་ན་ནི་ཡང་ཅི་མ་གཏོགས་མ་ཤེས་པ་དེ་འདྲ་ཡོད་ན་སྔོན་ལ་བྲིས་ཚར་རྒྱུ་ལ་ལྟ་གི་ལྟ་གི་བྱས། ཀློག་དེབ་ལ་ལྟ་གི་ལྟ་གི་བྱས་ན་འགྲིག་གི་རེད། ཀློག་དེབ་ནང་ལ་ཡོད་རེད་བ། བསྟན་འཛིན་ཚུལ་ཁྲིམས་ལགས་བྲིས་ཀྱི་ཡོད་པས། ཨ་ནི་རེད། ཨ་སོ་དེ་ཨ་ནི་རེད། ཨོ་བྲིས་ཨ། དཔེ་ཡག་པོ། ཨོ་ཡ་པ་ནས་བྱས་ནས་ག་ཚོད་བར་དུ་བྲིས་རེད། ཡག་པོ་འདུག་ ཡ། ད་ན་འགྲིག་ལ་སྐད་ལ། ཤ། ཤ་དེ། ཤ་འདི་བྲིས་ལ་དེ། ཤ། ཨོ་པ་ནི་ཡ་བར་དུ་བྲིས་ལ་བྲིས་དང་། པ་ནི་ཡ་བར་དུ་བྲིས་ཀྱི་ཡིན་ད། པ་ཕ་བ་མ། ཤ། ཁ་ལ། ལོག་གི་ལོག་གི་ལོག་གི་བྱེད། ཤ་ས་ལ་བྲིས་ད། ཤ་ས་ར་མ་རེད། ཤ་ས། ཨ་ཡ། ཧོ་ཤ། ཧོ་རུ་ས། འདི། ཤ་ཧོ། ཨོ་ཡ། བསྟན་འཛིན་ཚུལ་ཁྲིམས་དཔེ་ཡག་པོ། ད་ཀློག་གི་ཡིན་ད། བསྟན་འཛིན་ཚུལ་ཁྲིམས་ཀློག་གི་ཡིན་ད། ཐེངས་མ་གཅིག་ཀློག་ཨ། བསྟན་འཛིན་ཚུལ་ཁྲིམས་གཅིག་ཀློག་ཨ། ཐེངས་མ་གཅིག་པ་ཕ་བ་མ། ཅ་ཆ་ཇ་བ། ཤ་ཤ་ཡ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་བར་དུ་རེད་བ། ཡ་བར་དུ་བྲིས་ཡ་རེད་བ། ཨོ་ཡ། བསྟན་འཛིན་ཚུལ་ཁྲིམས་ཁྱེད་རང་དཔེ་ཡག་པོ། ཨོ་ཡ། ད་དེའི་རྗེས་ལ་སུ་ཡོད་རྒྱུ་གང་མགྱོགས་མགྱོགས་བྱེད་ཨ། ཡིག་གཟུགས་ཡག་པོ་ཆགས་ཀྱི་མི་འདུག་ན་ཡང་ལྷོད་ལྷོད་བྱས་ནས་བྲིས་ན་འགྲིག་གི་རེད། བྲེལ་བ་ཡོད་མ་རེད། ཨོ་ཡ། བསྟན་འཛིན་སྐལ་བཟང་ལགས། བསྟན་འཛིན་སྐལ་བཟང་ལགས་ཀློག་གི་ཡིན་ད། རྗེས་ལ་ཐུང་གུ་ར་རྗེས་ལ། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་ཧ་ཡ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ད་ང་ཚོ་ད་ལྟ་སྤྱི་ཟླ་7་པ་རེད་བ། དགེ་བ་གི་ནང་ལོགས་ལ། ཨོ་ཡ། བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས་ལགས། ད་ད་ལྟ་བྲིས་རྒྱུ་པ་ནས་བྱས་ནས་ཡ་བར་དུ་ཐེངས་མ་གཅིག་ཀློག་གི་ཡིན་ད། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་ཧ་ཡ། ཨོ་དཔེ་ཡག་པོ། ཐུགས་རྗེ་ཆེ། ད་དེ་རྗེས་ལ་སུ་ཡོད། བསྟན་འཛིན་དབང་ཆེན་ལགས་ཚ་དྲོ་ཡོད་པས། ཨ་ཡ་བྲིས་ཨ། བསྟན་འཛིན་བདེ་གཤེགས་ལགས་ག་པར་སླེབས་སོང་། བདེ་གཤེགས་ག་པར་སླེབས་སོང་། ག་པར་སླེབས་སོང་། ག་པར་བྲིས་ཀྱི་ཡོད། ད་ག་བྲིས་ཡོད། ཛ། ཨ་ཡ་འགྲིག་ཤག་པ་ཕ་བ་མ། ཙ་ཚ་ཛ། བསྟན་འཛིན་དཔལ་སྐྱིད་ལགས་ཚ་དྲོ་ཡོད་པས། ད་དེ་རིང་ང་ཚོ་གསལ་བྱེད་30་དེ་གའི་བསྐྱར་སྦྱོང་རི་བི་ཤན་བྱས། ཨ་ནི་མཉམ་དུ་དབྱངས་བཞི་དེ་གའི་ཡང་བསྐྱར་སྦྱོང་ཅིག་བྱེད་ཀྱི་ཡིན་ད། དེ་ཚར་སོང་ན། རྗེས་ལ་ཡང་ང་ཚོ་ཊེ་སི་ཊི་ལ་དཀའ་ངལ་མ་འཕྲད་ཡ་བྱས། ང་ཚོ་ཊེ་སི་ཊི་བཏང་གི་རེད་བ། གསལ་བྱེད་30་བྲིས་ལབ་དུས་ག་ལ་བྲིས་ཤེས་ཀྱི་འདུག་མི་འདུག་ལྟ་དགོས་རེད་བ། ཡང་ཀློག་ཟེར་ལབ་དུས་ཀློག་ཤེས་ཀྱི་འདུག་མི་འདུག་ལྟ་དགོས་རེད་བ། ཡིག་གཟུགས་ག་འདྲས་ཆགས་ཀྱི་འདུག་མི་འདུག་ཡང་སོ་སོ་སྦྱང་གི་སྦྱང་གི་བྱས་རོགས། བསྟན་འཛིན་དབང་ཆེན་ལགས། ཨོ་ཡ་ཀློག་གི་ཡིན་ད། བསྟན་འཛིན་དབང་ཆེན་ལགས་ཀློག་ཨ། ཡ་བར་དུ་བྲིས། མ། ཤ་ས་ཧ་ཡ། ཚ། ཛ། ཝ། ཞ། ཟ། ཧ། ཡ། དཔེ་ཡག་པོ། ཨོ་ཡ། ཐུགས་རྗེ་གནང་། ད་སློབ་ཕྲུག་གཉིས་ལྷག་ཡོད་བ། བསྟན་འཛིན་དཔལ་སྐྱིད་ལགས་དང་བསྟན་འཛིན་བདེ་གཤེགས་ལགས་བྱས། དེ་ནས་སུ་ཡོད་རེད། ཨོ་བསྟན་འཛིན་ཐར་ལམ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཚེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། ཡིན་ད། གསལ་བྱེད་30་ཀ་ནས་བྱས་ནས་ཡ་བར་དུ་བསྟན་འཛིན་ཐར་ལམ་དང་བཀྲ་ཤིས་ཚེ་སྐྱིད་ལགས། སློབ་ཕྲུག་གཞན་པ་ཁོ་ཚོ་ཚང་མ་ད་གིན་སྔོན་ནས་ཀ་ནས་བྱས་ནས་ཡ་བར་དུ་མིག་མ་ལྟ་བ་བྱས་ནས་བྲིས་ཡོད་རེད་ད། བསྟན་འཛིན་ཐར་ལམ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ་བྲིས་དེབ་ཡོད་པས། བསྟན་འཛིན་ཐར་ལམ་བྲིས་དེབ་འཁྲིས་ལ་ཡོད་པས། བྲིས་དེབ་ཡོད་ན་ཀ་ཁ་ག་ང་མིག་མ་ལྟ་བ་བྱས་ནས་བྲིས་ཤེས་ཀྱི་འདུག་ལྟ་ཨ། ཐེངས་མ་གཅིག་ཀ་ཁ་ག་ང་མིག་མ་ལྟ་བ་བྱས་ནས་བྲིས་ཤེས་ཀྱི་འདུག་ལྟ་ཡ་ཡིན་ད། ད་གིན་སློབ་ཕྲུག་ཆ་ཚང་གིས་ག་རེ་བྱས་ཡོད་རེད། ཀ་ནས་བྱས་ནས་ན་བར་དུ་ཐེངས་མ་གཅིག་བྲིས་ཡོད་རེད་ད། ཀ་ནས་ན་བར་དུ་གཅིག་བྲིས་ཡོད་རེད། དེའི་རྗེས་ལ། པ་ནས་བྱས་ནས་ཡ་བར་དུ། ད་ད་ལྟ་ཡ་བར་དུ་རེད་བ། དེ་བར་དུ་བྲིས་ཡ་རེད། བསྟན་འཛིན་ཐར་ལམ་དང་བཀྲ་ཤིས་ཚེ་སྐྱིད་ལགས་བྲིས་ཡ་ཡིན་ད། ཨོ་ཡ་སུ་ཚར་སོང་། བསྟན་འཛིན་བདེ་གཤེགས་ལགས་ཚར་སོང་ངས། ཨ་ཡ་ཀློག་ཡ་ཡིན་ད། ཀློག་ཡ་ཡིན་ད། ཕ་བ་མ། ཙ་ཚ་ཛ་ཝ། ཤ་ཟ་ཧ་ཡ། ཨ་ཡ་དཔེ་ཡག་པོ། ཐུགས་རྗེ་གནང་། དེའི་རྗེས་ལ་སུ་ཡོད། བསྟན་འཛིན་དཔལ་སྐྱིད་ལགས་ཡོད་པས། Give me your notebook, okay? Give me the notebook. སྐྱིད་ལགས། ཀློག་ཡ་ཡིན་ད། ག་རེ། པ་ནས་བྱས་ནས་འདི་བར་དུ་ཀློག་ཡ་ཡིན་པ། བཀྲ་ཤིས་ཚེ་སྐྱིད་ལགས་དང་བསྟན་འཛིན་ཐར་ལམ་ལགས་ཡོད་པས། ཨོ་ཡ། དེ་ནས་བྱས་ནས་ཀ་ནས་བྱས་ནས་ཡ་བར་དུ་མིག་མ་ལྟ་བ་བྱས་ནས་བྲིས་ཡ་ཡིན་ད། དེ་ལ་མིག་མ་ལྟ་བ་བྱས་ནས། དེ་ལ་ལྟ་ཡ་མིན་ད། མིག་མ་ལྟ་བ་བྱས་ནས་བྲིས་ཡ་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས་ཀློག་ཚར་རེད་པས། ཁྱེད་རང་ཀློག་ཚར་རེད་པས། ཡིན་ད། ཀློག་ཡ་ཡིན་ད། སློབ་ཕྲུག་གཞན་པ་ཚར་བ་དེ་གས། ཚར་བ་དེ་གས་ཚར། དེ་ནས་མར་བྲིས་ཡ་ཡིན་ད། ཙ་ཚ་ཛ་ཝ་ཞ་ས་འ་ཡ། དེ་རྗེས་ལ་ག་རེ་སླེབས་ཀྱི་རེད། ར་ལ་ཤ་ས་ཨ་ཨ། ཨ་བར་དུ་སླེབས་ཀྱི་རེད་པ། ཨ། དེ་བར་དུ་སླེབས་ཀྱི་རེད་པ། དེ་དཀྱིལ་མ་ཡི་གེ་ག་རེ་ག་རེ་ཡོད་རེད། དེ་གས་ཆ་ཚང་བྲིས་ཡ་བྱས་མཉམ་དུ། ར་ལ་ཤ་ས་ཧ་ཨ། བཀྲ་ཤིས་ཚེ་སྐྱིད་ལགས། འགྲིག་གི་ཡོད་པས། ཀ་ཁ་ག་ང་མིག་མ་ལྟ་བ་བྱས་ནས་བྲིས་ཡ་རེད་ད། མིག་མ་ལྟ་བ་བྱས་ནས་བྲིས་ཡ་རེད་ད། ཁྱེད་ལགས་ཀྱིས་སུབ་བྱེད་ཀྱི་ད། འདི་དཀྱིལ་མ་དེ་སུབ་བྱེད་ཀྱི་ད། ཨོ་ཡ། བསྟན་འཛིན་བཀྲ་ཤིས་དང་བཀྲ་ཤིས་ཚེ་སྐྱིད་ལགས་དང་བསྟན་འཛིན་ཐར་ལམ་ལགས་རེད་པ། སློབ་ཕྲུག་གཉིས་ད་ལྟ་བྲིས་ཚར་རྒྱུ་རེད་པ། ཨོ་ཡ། དེ། བསྟན་འཛིན་ཚུལ་སྒྲོན་ལགས། ཡ། བསྟན་འཛིན་ཚུལ་སྒྲོན་ལགས་དཔེ་ཡག་པོ། ད་ཀློག་གི་ཡིན་ད། བསྟན་འཛིན་ཚུལ་སྒྲོན་ཐེངས་མ་གཅིག་ཀློག་གི་ཡིན་ད། ར་ལ་ཤ་ས་ཧ་ཨ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། བསྟན་འཛིན་སྐལ་བཟང་ལགས་ཐེངས་མ་གཅིག་ཀློག་གི་ཡིན་ད། བསྟན་འཛིན་སྐལ་བཟང་ལགས་ཐེངས་མ་གཅིག་ཀློག་གི་ཡིན་ད། ར་ལ་ཤ་ས་ཧ་ཨ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། དེ་རྗེས་ལ་བཀྲ་ཤིས་ཚེ་སྐྱིད་ལགས། བཀྲ་ཤིས་ཚེ་སྐྱིད་ལགས་ག་པར་བྲིས་ཀྱི་ཡོད་པས། ག་ཚོད་སླེབས་སོང་། བཀྲ་ཤིས་ཚེ་སྐྱིད་ལགས་ག་ཚོད་སླེབས་སོང་། སོ་སོས་བྲིས་ཡ་རེད་ད། དཀྱིལ་མ་དེ་གས་ཚང་མ་སོ་སོས་བྲིས་ཡ་རེད་ད། ཨོ་ཡ། ཨོ་ཡ། བྲིས་ཡ་ཡིན་ད། བསྟན་འཛིན་དགེ་ལེགས་ལགས་དཔེ་ཡག་པོ་ཀློག་ཨ། ཀློག་ཡ་ཡིན་ད། བསྟན་འཛིན་དགེ་ལེགས་ལགས་ཀློག་ཡ་ཡིན་ད། ཨོ་ཡ། ར་ལ། ཤ་ས་ཧ་ཨ། ཧ་ཨ། ཧ་ཨ་རེད་པ། ཧ་ཨ། ཡི་གེ་འདི་གི་སྔོན་ལ་ག་རེ་ཡོད་རེད། ཡི་གེ་འདི་རེད་པ། ཡི་གེ་འདི་ག་རེ་རེད། ཧ། ཨ། ཧ། འདི་དམར་པོ་འདི་ཧ་བྱས། དེ་ཡི་གེ་ནག་པོ་མཐའ་མ་འདི་ཨ། ཨོ་ཡ། དཔེ་ཡག་པོ། བསྟན་འཛིན་དབང་ཆེན་ལགས་ཚར་སོང་ངས། ཀློག་ཚར་རེད་པས། ཨོ་ཡ། བསྟན་འཛིན་དབང་ཆེན་ལགས་ཀློག་ཚར་ཡོད་ན། བསྟན་འཛིན་དབང་ཆེན་ལགས་ཀྱིས་ད་ཡི་གེ་འདི་བྲིས་ཀྱི་ཡིན་ད། ཨ་གི་གུ་ཨི། དབྱངས་བཞི་ཡོད་རེད་པ། དབྱངས་བཞི། ཨ་གི་གུ་ཨི། འ་ཞབས་ཀྱུ་ཨུ། དེ་རྗེས་ལ། རྒན་ལགས་ཀྱིས། རྒན་ལགས་ཀྱིས་དེ་ལ་ཨ། ཨ་བཞི་བྲིས་ནས་བཞག་གི་ཡིན་ད། ཨ་བཞི་བྲིས་ནས་བཞག་གི་ཡིན། དེ་ལ་དབྱངས་བཞི་སྦྱར་ཡ་ཡིན་ད། སློབ་ཕྲུག་སོ་སོ་སོ་དབྱངས་བཞི་སྦྱར་ནས་བྲིས་ཡ་ཡིན་ད། དབྱངས་བཞི་བྲིས་ལ། ཨ་གི་གུ་ཨི། འ་ཞབས་ཀྱུ་ཨུ། ཨོ། བཞི་ག་རེ་རེད་ཨ་མ་ལགས་ད། ཨོ་ཡ། དེ་ཨ་དམར་པོ་བཞི་འདུག་པ། ཨ་དམར་པོ་བཞི་དེ་ལ་གསལ་བྱེད་30་ཆ་ཚང་བྲིས་ཚར་ནས། བསྟན་འཛིན་དབང་ཆེན་ལགས་དང་བསྟན་འཛིན་དཔལ་སྐྱིད་ལགས་བྱས། བསྟན་འཛིན་ཚུལ་སྒྲོན། བསྟན་འཛིན་བདེ་གཤེགས་ལགས། བསྟན་འཛིན་དགེ་ལེགས། བསྟན་འཛིན་སྐལ་བཟང་ལགས། ཁྱེད་རང་ཚོ་ཚང་མ་དེ་བྲིས་ཀྱི་ཡིན་ད། ཨ་དམར་པོ་བཞི་དེ་གའི་ལ་དབྱངས་བཞི་སྦྱར་ནས། དཔེ་ཆ་བཞག་ན་དེ་ལ་གི་གུ་སྦྱར་ན་ཨ་གི་གུ་ཆགས་སོང་ཨ། བྱས་ནས་དབྱངས་བཞི་སྦྱར་ནས། དབྱངས་བཞི་སྦྱར་སྟངས་དེ་བསྐྱར་སྦྱོང་བྱས། མིག་མ་ལྟ་བ་བྱས་ནས་བྲིས་ཡ་ཡིན་ད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་ཐར་ལམ་དང་བཀྲ་ཤིས་ཚེ་སྐྱིད་ལགས་ད་གིན་འདི་སྒང་ནས་མར་ཚར་རྒྱུ་ཡིན་པ། ཚར་རྒྱུ་ཡིན་པ། འདི་དཀྱིལ་མ་དེ་ནས་མར་ཚར་གི་ཚར་གི། རྒན་ལགས་ལ་ཐེངས་མ་གཅིག་ཀློག་གི་ཀློག་གི་ཀློག་གི་བྱེད་ཨ། འདི་དཀྱིལ་མ་དེ་ནས་ཚར་རྒྱུ་ཡིན་པ། དཀྱིལ་མ་ལ་ག་རེ་ག་རེ་ཡི་གེ་ག་རེ་ག་རེ་སླེབས་ཀྱི་རེད། ཚར་རྒྱུ་ཡིན་པ། ཨོ་འདི་ཀློག་གི་ཚར་སོང་ན་ཀློག་གི་ཀློག་གི་བྱེད་ཤོག་ཨ། བསྟན་འཛིན་ཐར་ལམ་ལགས་ཁྱེད་ལ་སྐད་གོ་གི་འདུག་ཨ། ཨོ་ཡ། བསྟན་འཛིན་དགེ་ལེགས་འགྲིག་སོང་། དཔེ་ཡག་པོ། བསྟན་འཛིན་དགེ་ལེགས་ཐེངས་མ་གཅིག་ཀློག་གི་ཡིན་ད། དེ་གཅིག་ལ་བསྟན་འཛིན་དབང་ཆེན་ཡིན་ད། ཨ་ཁེ་ཁུ་ཨི། ཨ་ཁེ་ཁུ་ཨི། ཨ་ཅ་ཆ་ཨུ། ཨ་ཅ་མ་ཨེ། ཨ་ན་རོ་ཨོ། ཨོ་ཡ། བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དབང་ཆེན་ལ་དཔེ་ཡག་པོ་ཐུགས་རྗེ་ཆེ། བསྟན་འཛིན་དགེ་ལེགས་ཡིན་ད། ཨ་ཁེ་ཁུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཐུགས་རྗེ་ཆེ། བསྟན་འཛིན་ཚུལ་ཁྲིམས་ཡིན་ད། བསྟན་འཛིན་ཚུལ་ཁྲིམས་ལ་དཔེ་ཡག་པོ། བསྟན་འཛིན་ཚུལ་ཁྲིམས་ཡིན་ད། ཨ་ཁེ་ཁུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་དཔེ་ཡག་པོ། ད་དེའི་རྗེས་ལ་ད་བཀྲ་ཤིས་ཚེ་སྐྱིད་ལ་གསལ་བྱེད་30་མིག་མ་ལྟ་བ་བྱས་ནས་ག་ཚོད་བར་དུ་བྲིས་ཚར་སོང་། བྲིས་ཚར་ཡིན། བསྟན་འཛིན་ཚུལ་ཁྲིམས་ལ་བྲིས་ཚར་སོང་བས། བཀྲ་ཤིས་ཚེ་སྐྱིད་ལ། ཨོ་བཀྲ་ཤིས་ཚེ་སྐྱིད་ལ། བཀྲ་ཤིས་ཚེ་སྐྱིད་ལ། ཨོ་ཡ་བྲིས་ཤག་ད་དེ་བར་དུ་བྲིས་ཚར་རྒྱུ་ག་བ་བར་དུ་བྲིས་ཡོད་ནི་དེ་བར་དུ་ཐེངས་མ་གཅིག་ཀློག་གི་ཡིན་ད། བཀྲ་ཤིས་ཚེ་སྐྱིད་ལ། ཁྱེད་རང་ག་ཚོད་བར་དུ་བྲིས་ཡོད། ན་རེད་བ། ན་བར་དུ་བྲིས་ཡོད་ན། ཀློག་གི་ཡིན་ད། ཐེངས་མ་གཅིག་ཀློག་གི་ཡིན་ད། ཀ་ཁ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ། ཅ་ཆ། ཅ་ཆ། ཇ་ཉ། ཇ་ཉ། ཨོ་ཇ་ཉ། དེ་རྗེས་ལ། ཉ་བར་དུ་བྲིས་ཚར་རེད་བས། བྲིས་ཡ་ཡིན་ད། ཨོ་ཡ་དཔེ་ཡག་པོ། ད་བསྟན་འཛིན་ཐར་ལམ་ཡིན་ད། བསྟན་འཛིན་ཐར་ལམ་ག་བ་སླེབས་སོང་། བསྟན་འཛིན་ཐར་ལམ་ག་བ་སླེབས་སོང་། ཨོ་བསྟན་འཛིན་སྐལ་བཟང་ལགས་ཡིན་ད། བསྟན་འཛིན་སྐལ་བཟང་ལགས་ཀློག་གི་ཡིན་ད། དཔེ་ཡག་པོ། ཨ་ཁེ་ཁུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཐུགས་རྗེ་ཆེ། དཔེ་ཡག་པོ། ཙ་ཚ། ཛ་ཝ། ཨོ་ཡ་བསྟན་འཛིན་ཐར་ལམ་ཡོད་པས། བསྟན་འཛིན་ཐར་ལམ་ཡོད་པས། ཐར་ལམ་ལགས། ཨོ་ཡ་བསྟན་འཛིན་ཐར་ལམ་ལགས། གསལ་བྱེད་30་སློབ་ཕྲུག་ཆ་ཚང་ད་གིན་བྲིས་ཚར་རེད་བ། ད་ཁྱེད་རང་བྲིས་ཚར་སོང་བས། ཞ་ས་འ་ཡ། བསྟན་འཛིན་ཐར་ལམ་བྲིས་ཚར་ཡོད་པས། ཚང་མ་འདུག Good morning. ཨོ་ཡ་བསྟན་འཛིན་ཐར་ལམ་ད་ཐེངས་མ་གཅིག་ཀློག་གི་ཡིན་ད། བསྟན་འཛིན་ཐར་ལམ་དེ་ནས་མར་གཅིག་ཀློག་གི་ཡིན་ད། རྒན་ལགས་ཀྱིས་མཛུབ་གུ་བཙུགས་ཀྱི་ཡིན། བསྟན་འཛིན་ཐར་ལམ་གྱིས་གཅིག་ཀློག་གི་ཡིན་ད། ཨོ་ཡ། ཨོ་ཡ་བསྟན་འཛིན་ཐར་ལམ་འདི་གཟིགས་ཨ། ཡི་གེ་ལ་གཟིགས་ཨ། ཐར་ལམ་ལགས། འདི་ག་འདྲས་ཀློག་དགོས་རེད། ཀ། ཀ་དཔེ་ཡག་པོ། ཀ། ཆུང་མ་གཏོང་མེད། ཀ། ང་དཔེ་ཡག་པོ། དེ་ནས་འདི། ཅ། ཅ་དཔེ་ཡག་པོ། ཅ། ཆ། ཆ། ཆ་དཔེ་ཡག་པོ། ཉ། ཉ། དཔེ་ཡག་པོ། ཏ། ཨོ་very good. ཡ། ཐ། ཐ། ཏ། ཐ། ཏ། ན། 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 ཏ། ཐ། ཐ། ན། ན། དཔེ་ཡག་པོ། ནས་དེ། པ། ཕ། ཕ། མ། མ། དཔེ་ཡག་པོ། སློབ་ཕྲུག་གཞན་པ། སྐར་མ་གཅིག་བསྟན་འཛིན་ཐར་ལམ་ལ་གོ་སྐབས་ཅིག་ཕུལ་གྱི་ཡོད། གོ་སྐབས་དེ་བསྟན་འཛིན་ཐར་ལམ་ཀློག་བཅུག་ཨ། ཡིན་ད། བསྟན་འཛིན་ཐར་ལམ་དེ་ཀློག་ཨེ་ཡིན་ད། མགྱོགས་པོ་མགྱོགས་པོ། ཙ། བསྟན་འཛིན་ཐར་ལམ་དེ་ཤེས་ད། དེ་ནས་དེ། ཙ། ཚ། དེ་ནས་དེ། ཛ། ཛ། ཝ། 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 ཙ། ཚ། ཛ། ཛ་ཝ། དཔེ་ཡག་པོ། དེ་ནས་འདི་བསྟན་འཛིན་ཐར་ལམ་དེ། ཤ། ཤ། ས། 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 འ། འ། ཤ་ས་འ་ཡ་རེད་བ། ཡ་སླེབས་ཀྱི་རེད་བ། དེ་ལ་ཡ། ཨ་ཡ། ཤ་ས་འ་ཡ། དེ་ནས་དེ། ར་ལ། ར་ལ། ཤ་ས། ཤ་ས། ཧ་འ། ཧ་འ། དཔེ་ཡག་པོ། ཨོ་བསྟན་འཛིན་ཐར་ལམ་དཔེ་ཡག་པོ། དེ་བྱས་ན་ཡག་པོ་དཔེ་ཀློག་སོང་། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ། ད་ཡིན་ད། ཁ་སང་ང་ཚོ་སོ་སོ་གི་བྲིས་དེབ་ནང་ལ་བྲིས་རྒྱུ་ཡི་གེ་ཅིག་ཡོད་བ། གསལ་བྱེད་30། མིང་གཞི་རྐྱང་པ་དེ་གས། མིང་གཞི་རྐྱང་པ་དེ་གས་རེ་རེ་བྱས་ནས་ཚུར་གཉིས་མཉམ་དུ་སྦྱར་ནས་ཚིག་གསར་བ་དེ་འདྲས་ཁ་སང་ང་ཚོ་སྦྱངས་ཡིན་པ། ཀློག་སྟངས་སྦྱངས་ཡིན་པ། མཉམ་དུ་ནང་ལས་བྲིས། ད་དེ་རིང་ཐེངས་མ་གཅིག་ཀློག་གི་ཡིན་ད། སོ་སོའི་བྲིས་དེབ་ནང་སྟོན་ཨ། བྲིས་དེབ་ནང་བྲིས་ཡོད་བ། འོ་དེ་མར་ལྟ་གི་ལྟ་གི་བྱས། དེ་ལ་སྟོན་བྱས་ནི་ཀློག་གི་ཡིན་ད། དང་པོ་དེ་བསྟན་འཛིན་བདེ་གཤེགས་ཀྱིས་དེ་དང་དེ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 ། གཅིག་གཉིས་གསུམ། བསྟན་འཛིན་བདེ་གཤེགས་ཀྱིས། རྒན་ལགས་ཀྱི་རྗེས་ལ་ཀློག་གི་ཡིན་ད། དེའི་རྗེས་ལ་སློབ་ཕྲུག་གཞན་པ་འདུག་འདུག་རྒན་ལགས་ཀྱི་མིང་སྟོན་གྱི་ཡིན། ནི་མཉམ་དུ་ཀློག་གི་ཀློག་གི་ཀློག་གི་བྱེད་ཨ། བསྟན་འཛིན་བདེ་གཤེགས་ལགས། ཁ་ཁ། ཁ་ཁ། ཁ། ཨོ་ཡ། དཔེ་ཡག་པོ། ཁ་ཚ། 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 ཨོ་ཡ། ག་པ། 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 ཨོ་ཡ། བསྟན་འཛིན་དབང་ཆེན་ལགས། ཅ་ག། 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 ཨོ་ཡ། ཇ་མ། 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 ཨོ་ཡ། ཉ་པ། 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 ཨོ་ཡ། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས། ཏ་ལ། ཏ་ལ། ཡི་གེ་ལ་ལྟ་ཨ། ཏ་ལ། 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 ཨོ། མཉམ་དུ་ཀློག་ཨ། ཏ་ལ། ཏ་ལ། ཏ་ལ་གཅིག་པོ་མིན་པ་བྱས། རྒན་ལགས་ཀྱིས་ག་འདྲས་ཀློག་གི་འདུག་དེ་འདྲས་ཀློག་ཡ་ཡིན་ད། ཏ། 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 ལ། ལ། ཏ་ལ། ཏ་ལ། ཨོ། དཔེ་ཡག་པོ། ཐ་མ། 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 ཨོ་ཡ། བསྟན་འཛིན་དགེ་ལེགས་ལགས། ཐ། ཐ། མ། ཐ། ཐ་མ། ཐ་མ། ད་ར། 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 ཨོ་ཡ། དེའི་རྗེས་ལ་བསྟན་འཛིན་ཚུལ་ཁྲིམས་ཡིན་ད། ན་ཚ། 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 ཨོ་ཡ། དེའི་རྗེས་ལ་རྒན་ལགས་ཀྱིས་འདི་གཅིག་ཡིན་ད། གསལ་བྱེད་30་ད་གིན་སྔོན་ལ་བྲིས་ཚར་ཡིན་པ། ད་ད་ལྟ་མིག་མ་ལྟ་བ་བྱས་ནས་འདི་གས་རྒན་ལགས་ཀྱིས་ཁ་ནས་གཅིག་ལབ་དུས་ག་ལ་སོ་སོས་བྲིས་ཤེས་ཀྱི་འདུག་ལྟ་གི་ཡིན་ད། ཨོ་ཡ། བསྟན་འཛིན་ཚུལ་ཁྲིམས་ཡིན་ད། མ་མ། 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 བསྟན་འཛིན་དཔལ་སྐྱིད་ལགས། ཚ་བ། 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 ཨོ་ཡ། དེ་བཀྲ་ཤིས་ཚེ་སྐྱིད་ལགས། ཞ་ར། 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 ཨོ་ཡ། ཞ་ར། བསྟན་འཛིན་ཚུལ་ཁྲིམས་ལགས། བསྟན་འཛིན་ཚུལ་ཁྲིམས་ཡིན་ད། ཟ་མ། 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 ཨོ་ཡ། ཡིན་ད། བསྟན་འཛིན་དབང་ཆེན་ལགས། ཡ་མ། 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 ཨོ་ཡ། བསྟན་འཛིན་ཐར་ལམ་ལགས། ལ་ལ། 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 ཨོ་ཡ། ཀློག་སྟངས་ཤེས་པ་བྱེད་ཨ། ང་ཚོ་ད་ལྟ་སློབ་ཕྲུག་རེ་རེ་བྱས་ནས་ཐེངས་མ་གཅིག་ཀློག་བཅུག་གི་ཡིན་ད། བསྟན་འཛིན་ཐར་ལམ་རང་འཇགས་ཡིན་ད། ཤ་ཚ། དེ་ལ་དེ་ཀློག་བཅུག་གི་ལ། ཁྱེད་རང་པྲེག་ཊིས་བྱེད། What is ཤ་ཚ། ཤ་ཚ། ཨོ་ཡ། བསྟན་འཛིན་སྐལ་བཟང་ལགས། ས་ཆ། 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 ཁ་ཚ། ཁ་ཚ། ས་ཆ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་དགེ་ལེགས་ལགས་ཡིན་ད། ད་ཆ། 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 ཨོ་ཡ། བསྟན་འཛིན་དགེ་ལེགས་ཡང་བསྐྱར་ཡིན་ད། ཞ་ལ། ཞ་ལ། པ། པ་ལ་ཡ། ཞ་ལ། ཞ་ལ། པ་པ། ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས། ཧ་ཧ། ཀློག་ད་དེ་ཤེས། ཧ་ལ་དེ། ཧ་ཧ། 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 ཆ་ཁ། ཧ་ཧ། རེད་བ། ཨོ་ཡ། བསྟན་འཛིན་བདེ་གཤེགས་ལགས་ཡིན་ད། ཨ་ཕ། ཨ་ཕ། ཨ། ཨ་ཕ། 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 དཔེ་ཡག་པོ། ཨ་མ། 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 སོ་མཉམ་དུ་ཀློག་གི་ཀློག་གི་བྱེད་ལ། ཨོ་ཡ། སྐར་མ་གཅིག་སོ་སོ་བྲིས་དེབ་ལ་ལྟ་གི་ཡིན་ནའི་རེད། ཡང་ན་རྒན་ལགས་ཀྱིས་འདི་ལ་ལྟ་གི་ཡིན་ནའི་རེད། ལྟ་བྱས་ཀློག་སྟངས་སྦྱང་གི་ཡིན་ད། ཐེངས་མ་གཅིག་ཀློག་ཡ་ཡིན་ད། ཀ་ཁ་ག་ཁ། རྒན་ལགས་རྗེས་ལ་ཐེངས་མ་གཅིག་སྐར་མ་གཅིག་ཀློག་དེའི་རྗེས་ལ་སློབ་ཕྲུག་སོ་སོ་སོས་ཐེངས་མ་གཅིག་སྐར་མ་གཅིག་སྦྱོང་བརྡར་བྱས། པྲེག་ཊིས་བྱས། ཨ་ནི་སློབ་ཕྲུག་རེ་རེ་བྱས་ནས་ཀློག་གི་ཡིན་ད། ཡིན་ད། རྒན་ལགས་རྗེས་ལ་སློབ་ཕྲུག་ཆ་ཚང་མཉམ་དུ་ཀློག་ཤོག་ཨ། ཀ་ཁ། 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 ཨོ་ཡ། ཁ་ཚ། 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 ག་པ། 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 ཅ་ག། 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 ཨོ་ཡ། ཇ་མ། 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 ཨོ་ཡ། ཀློག་གི་ཡོད་པས། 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 ང་སློབ་ཕྲུག་གཅིག་གི་སྐད་མ་གཏོགས་གོ་གི་མི་འདུག་ད་རྒན་ལགས་ཀྱིས་སློབ་ཕྲུག་གཅིག་གི་སྐད་མ་གཏོགས་གོ་གི་མི་འདུག་བསྟན་འཛིན་ཚུལ་ཁྲིམས་ལགས་ཀློག་གི་ཡོད་པས། ཉ་པ། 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 ཨོ་ཡ། དཔེ་ཡག་པོ། ཏ་ལ། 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 དཔེ་ཡག་པོ། ཨོ་འདི་ཚར་སོང་ན་རྒན་ལགས་ཀྱིས་ད་གིན་སྔོན་ལ་ལྟད་མོ་ཅིག་ཡོད་པ། ལྟད་མོ་ཅིག་སྟོན་གྱི་འདུག་བ། དེ་ཡང་ཏོག་ཙམ་ཅིག་ལྟ་གི་ཡིན་ད། ང་ཚོ་དེའི་རྗེས་ལ་ག་རེ་བྱེད་ཀྱི་འདུག་ལྟ་གི་ཡིན་ད། ཨོ་ཡ། ཐ་མ། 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 ད་ར། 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 ཨོ་ཡ། ན་ཚ། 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 ཨོ་དཔེ་ཡག་པོ། མ་མ། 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 ཚ་བ། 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 བ་སི་ལ་ཀློག་རེད་ད། ཡི་གེ་གཅིག་གཅིག་ཀློག་དུས་ག་ལ་ཡི་གེ་གཅིག་ཀློག་དུས་འདི་ཚ་རེད་བ། འདི་བ་རེད་བ། ཁོ་གཉིས་གཅིག་གཅིག་ཀློག་དུས་ག་ལ་འདི་ལ་བ་སི་ཀློག་གི་རེད་ད། ཨ་ནི་མཉམ་དུ་ཀློག་དུས་ག་ལ་ཚ་བ་སི། ཨོ་ཡ། དཔེ་ཡག་པོ། ཞ་ར། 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 ཟ་མ། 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 ཡ་མ། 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 ལ་ལ། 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 ཤ་ཚ། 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 ཨོ་ཡ། ས་ཆ། ས་ས་ཆ། ས་ཆ། ས་ཆ། ཨོ་དཔེ་ཡག་པོ། ད་དུང་ད་ཡིན་ད་ཤུགས་རྒྱག་གཅིག་གཉིས་གསུམ་བཞི་ལྔ་མ་གཏོགས་ལྷག་མི་འདུག་ཨ། ཤུགས་རྒྱག་ཨ། ད་ཆ། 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 ཨོ་དཔེ་ཡག་པོ། ཞ་ལ། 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 ཨོ་དཔེ་ཡག་པོ། ཧ་ཧ། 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 ང་ཚོ་གད་མོ་གཅིག་ཡོད་བ། ཧ་ཧ་ལབ་དུས་ག་ལ་ཨ་ནི་ཧ་ཧ་དེ་ཡིག་ད་ག་རང་ཅག་ཧ་ལབ་ནི་ཡི་གེ་ཐོག་ལ་མར་བྲིས་དུས་དེ་བསྟན་འཛིན་དཔལ་སྐྱིད་ལགས་ཀྱིས་བཏོན་འདུག་ཨ། ཧ་ཧ་ལབ་ནི་མི་གཅིག་གད་མོ་གཅིག་འདུག་ཨ། འདི་ཡི་གེ་འདི་ཧ་དབུ་ཅན་གཅིག་དང་ཧ་དབུ་མེད་གཅིག་བྲིས། ཁ་གདངས་ནས་གད་མོ་གཅིག་འདུག་ཨ། འདི་ཧ་ཧ། འོ་ཡ། ཨ་ཕ། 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 པཱ་ལགས་ལབ་ཀྱི་རེད་བ། པཱ་ལགས་ལ་ཨ་ཕ། ཕ་ཏོ་ལབ་ཀྱི་རེད་བ། ཡ། འོ་ཡ། དེ་ནས་ཨ་མ། ཨ་མ། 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 འོ་ཡ། ད་སྦྱོང་བརྡར་བྱེད་ཀྱི་ད། སོ་སོ་སོ་ཐེངས་མ་གཅིག་ཀློག་དེའི་རྗེས་ལ་སློབ་ཕྲུག་དང་པོ་སུ་ཀློག་གི་ཡིན་ནའི་ཕྱག་བརྐྱངས་ཨ། སུ་ཀློག་ཡ་ཡིན་ནའི་ཕྱག་བརྐྱངས་ཨ། ཡ། བསྟན་འཛིན་དབང་ཆེན་ལགས་ཀློག་གི་ཡིན་པས། ཐེངས་མ་གཅིག་པེ་རེག་ཊིས་སྦྱོང་བརྡར་བྱེད་ཀྱི་ཡིན་པས། སྦྱོང་བརྡར་བྱེད་ཀྱི་ཡིན་ན་སྐར་མ་1་སྦྱོང་བརྡར་བྱེད། དེ་རྗེས་ལ་ནི་སློབ་ཕྲུག་གཅིག་གཅིག་ཀློག་གི་ཡིན་ད། བསྟན་འཛིན་ཚུལ་ཁྲིམས་ཡིན་པས། ཁ་ཐུག་ཀློག་ཐུབ་ཀྱི་ཡོད་ན་ཁ་ཐུག་ཀློག་ཡ་བྱེད། བསྟན་འཛིན་ཚུལ་ཁྲིམས་ཡིན་ད། བསྟན་འཛིན་ཚུལ་ཁྲིམས། ག་ཁ། ག་ཁ། ཡག་པོ་ཞིག་ནས་སྐར་མ་1་ཞུ་ཨ། སོ་སོ་སྦྱོང་བརྡར་བྱེད་མཁན་ཡོད་པ་བྱས། ད་ལྟ་སྔོན་ལ་ཀློག་མཁན་སུ་ཡོད། བསྟན་འཛིན་དབང་ཆེན་རེད་བ། ཨ་ཡ་བསྟན་འཛིན་དབང་ཆེན་གཅིག་པོ་དང་པོ་ཀློག་གི་ཡིན་ད། དེའི་རྗེས་ལ་བསྟན་འཛིན་ཚུལ་ཁྲིམས་ཡིན་ད། བསྟན་འཛིན་དབང་ཆེན་ལགས་ཀྱིས་དེ་ནས་ཕྱིན་ནས་དེ་བར་དུ་ཀློག་ཐུབ་ཀྱི་འདུག་ལྟ་གི་ཡིན་ད། ཨ་ཡ་བསྟན་འཛིན་དབང་ཆེན་ལགས། ཀ་ཁ། ཀ་ཁ། དཔེ་ཡག་པོ། ཁ་ཚ། ཁ་ཚ། དཔེ་ཡག་པོ། ག་པ། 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 དཔེ་ཡག་པོ། ཅ་ག། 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 དཔེ་ཡག་པོ། ཉ་པ། ཉ་པ། དེ་ནས་བསྟན་འཛིན་དབང་ཆེན་ལགས་དེ་ལྷག་སོང་། དེ་ལས་སུ་དཀྱིལ་མ་དེ་ལ། ཇ་མ། ཇ་མ། དཔེ་ཡག་པོ། ཐུགས་རྗེ་གནང་། བསྟན་འཛིན་དབང་ཆེན་ལགས་དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་ཚུལ་ཁྲིམས་ཡིན་ད། བསྟན་འཛིན་ཚུལ་ཁྲིམས། ད་ལ། བསྟན་འཛིན་ཚུལ་ཁྲིམས་འདི་གང་ནས་ཀློག་ཡིན་ད། འདི་གང་རང་འཇགས་ཡིན་ད། ཀ་ཁ། ཀ་ཁ། དཔེ་ཡག་པོ། ཁ་ཚ། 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 དཔེ་ཡག་པོ། དེ་ནས། ག་པ། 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 དཔེ་ཡག་པོ། ཆ། ཅ། ཅ་ག། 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 དེ་རྗེས་ལ། ཇ་མ། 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 དཔེ་ཡག་པོ། དེ་རྗེས་ལ། ཉ་པ། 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 དཔེ་ཡག་པོ། ཐུགས་རྗེ་གནང་། བསྟན་འཛིན་ཚུལ་ཁྲིམས་དཔེ་ཡག་པོ་ཀློག་སོང་དེ་རིང་། ཨ་ཡ་དེ་རྗེས་ལ་སུ་ཡོད། བསྟན་འཛིན་བདེ་གཤེགས་ལགས་ཡིན་པས། ཨོ་བསྟན་འཛིན་སྐལ་བཟང་ལགས། བསྟན་འཛིན་དགེ་ལེགས་ཡིན་ད། ཨོ་བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་ལགས། ཀ་ཁ། ཀ་ཁ། ཁ་ཚ། ཁ་ཚ། ཁ་པ། བསྟན་འཛིན་དགེ་ལེགས་ལགས། ཁ་ཚ། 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 ཀ་ཁ། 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 ད་ནི་ཀློག་ཡ་ཡིན་ད། ཡིན་ད་དེ། ཁ་ཚ། ཁ་ཚ། དཔེ་ཡག་པོ། ཁ་པ། ཁ་པ། དཔེ་ཡག་པོ། ཅ་ག། ཅ་ག། དཔེ་ཡག་པོ། ཇ་མ། ཇ་མ། Very good. ཉ་པ། ཉ་པ། ཨོ་ཡ་དཔེ་ཡག་པོ། ཡག་པོ་དཔེ་ཀློག་སོང་། ཨོ་ཡ་དེ་རྗེས་ལ་བསྟན་འཛིན་བདེ་གཤེགས་ལགས་ཡིན་ད། བསྟན་འཛིན་བདེ་གཤེགས་ལགས། ཀ་ཁ། ཀ་ཁ། ཨོ་ཡ། ཀ་ནོ་ནོ་ཁ་ནོ་ཀ་ཀ་ཀ། ཁ། ཁ། ཁ་ཚ། ཁ་པ། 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 ཅ། ཅ། ཅ་ག། ཅ་ག། དཔེ་ཡག་པོ། ཅ་ག། ཅ་ག། ཁ་རེད་བ་དེ་དེ། ཨོ་ཡ་དེ་ནས། ཇ་མ། ཇ་མ། དཔེ་ཡག་པོ། Very good. ཉ་པ། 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 དཔེ་ཡག་པོ། བསྟན་འཛིན་བདེ་གཤེགས་ལགས་དཔེ་ཡག་པོ། ཨོ་ཡ་དེ་རྗེས་ལ་སུ་ཡོད། བསྟན་འཛིན་དཔེ་བཀྲ་ཤིས། ཨོ་བསྟན་འཛིན་སྐལ་བཟང་ལགས་ཡིན་ད། བསྟན་འཛིན་སྐལ་བཟང་ལགས། འདི། ཀ། ཀ། ཀ་ཁ། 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 ཁ། ཁ་ཚ། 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 ཨོ་དཔེ་ཡག་པོ། ཁ་པ། པ། ཁ་པ། ཁ་པ། ཨོ་ very good. ཅ། ཅ། ཅ་ག། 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 ཨོ་དཔེ་ཡག་པོ། ཇ་མ། ཇ་མ། ཨོ་ཇ་མ། ཇ་མ། དཔེ་ཡག་པོ། ཉ་པ། ཉ་པ། ཨོ་ very good. འགྲིག་ཤག་དཔེ་ཡག་པོ། ཡག་པོ་དཔེ་ཀློག་སོང་། ཨོ་ཡ། དེ་རྗེས་ལ་བསྟན་འཛིན་ཐར་ལམ་ཡིན་པས། བསྟན་འཛིན་ཐར་ལམ་ཀློག་གི་ཡིན་ད། བསྟན་འཛིན་ཐར་ལམ་ལགས། ད་གིན་སློབ་ཕྲུག་གཞན་པ་ཀློག་སོང་བ། ཀ་ཁ། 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 ཨོ་ཡ། ད་བསྟན་འཛིན་ཐར་ལམ་ཀློག་གི་ཡིན་ད། དེ། ཁ་ཚ། ཁ་ཚ། དཔེ་ཡག་པོ། ཀ་པ། ཀ་པ། Very good. དཔེ་ཡག་པོ། ཀ་ཁ། ཀ་ཁ། ཅ། ཇ་ག། ག་ཇ་ག། དཔེ་ཡག་པོ། དེ་ནས། ག་མ་ག་མ། ཇ་མ་ཇ་མ། ཇ་མ་ཇ་མ། དཔེ་ཡག་པོ། དེ་ནས། ཉ་པ་ཉ་པ། ཨོ། བསྟན་འཛིན་ཐར་ལམ་དཔེ་ཡག་པོ། Very good. ཡག་པོ་དཔེ་ལོབས་སོང་ཡ། ཐུགས་རྗེ་ཆེ་གནང་། དེའི་རྗེས་ལ་སློབ་ཕྲུག་སུ་ཡོད། མ་ཚར་མཁན་སུ་ཡོད། བཀྲ་ཤིས་ཚེ་སྐྱིད་ལགས་ཚར་སོང་བས། བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། བཀྲ་ཤིས་ཚེ་སྐྱིད་ལགས་སློབ་ཕྲུག་ཡིན་ད། དེ་རིང་ང་ཚོ་འདི་ནས་འདི་བར་དུ་སློབ་ཕྲུག་རེ་རེ་བྱས་ནས་ཀློག་ཚར་སོང་ན། མ་ཚར་བ་དེ་གི་ཡང་སང་ཉིན་སང་ཉིན་ང་ཚོ་ཀློག་གི་ཡིན། དེ་རྗེས་ལ་ཡང་ང་ཚོ་གསར་པ་སྦྱོང་བརྡར་བྱེད་ཡ་ཡིན་ད། ང་ཚོ་ཁ་སང་སྔོན་ལ་སྦྱང་རྒྱུ་དེ་གི་དྲན་པ་བྱེད། ཡང་མ་ཤེས་པ་བྱེད། ཡང་གསར་པ་སྦྱང་བྱས་ན་དུས་ཚོད་འཕྲོ་བརླག་རེད་བ། བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། ཀ། ཀ་ཁ་ཀ་ཁ། ཨོ་ཡ། དེ་ནས། ཁ། ཁ་ཚ་ཁ་ཚ། དཔེ་ཡག་པོ། ཁ་ཚ་ཁ་ཚ། དཔེ་ཡག་པོ། ཁ་པ་ཁ་པ། Very good. དཔེ་ཡག་པོ། ག་པ་ག་པ། ཅ་ཁ་ཅ་ཁ། ཅ་ཁ་ཅ་ཁ། Very good. ས་མ་ས་མ། ཇ་མ་ཇ་རོ། ཇ་མ་ཇ་མ། ཅ་ཆ་ཇ་ཉ་རོ་བ། ཇ་དེ་རོ་བ། དེ་ཇ་རེད་དོ། དེ་རྗེས་ལ་མ་ཇ་མ། དཔེ་ཡག་པོ། ཇ་མ་ཇ་མ། ཨོ་ཡ། དེ་ནས། ཉ་པ་ཉ་པ། བཀྲ་ཤིས་ཚེ་སྐྱིད་ལགས་དཔེ་ཡག་པོ་ཡག་པོ་ཀློག་སོང་། ཨོ་ཡ། དེ་ནས་སློབ་ཕྲུག་སུ་ལྷག་སོང་། ཀློག་མ་ཚར་མཁན་ཡོད་པས། སློབ་ཕྲུག་ཀློག་མ་ཚར་མཁན་ཡོད་པས། ཨོ་ཡ། ཀློག་མ་ཚར་མཁན་མེད་ན། ད། སློབ་ཕྲུག་གཅིག་ཡིན་ད། མཐའ་མ་སློབ་ཕྲུག་གཅིག་སློབ་ཕྲུག་མཐའ་མ་གཅིག་དེ་ནས་འདི་བར་དུ་སུས་ཀློག་གས། སློབ་ཕྲུག་ཡང་ན་སློབ་ཕྲུག་གཅིག་གཅིག་ཡིན་ད། བསྟན་འཛིན་དབང་ཆེན་ལགས་འདི་ཀློག་ཡ་ཡིན་ད། ཏ་ལ་ཏ་ལ། དཔེ་ཡག་པོ། ཐུགས་རྗེ་གནང་། བསྟན་འཛིན་དཔལ་སྐྱིད་ལགས། ཐ་མ་ཐ་མ། དཔེ་ཡག་པོ། འོ་ཡ་འགྲིག་སོང་། ཐུགས་རྗེ་གནང་། བསྟན་འཛིན་བདེ་གཤེགས་ལགས། ཀ་ར་ནོ། འགྲིག་སོང་འགྲིག་སོང་འགྲིག་སོང་། ཐ་ར། ཐ་ར། ཐ་ར་ཐ་ར། བསྟན་འཛིན་བདེ་གཤེགས་ལགས་དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་དགེ་ལེགས་ལགས་ཡིན་ད། ན་ཚ་ན་ཚ། ན་ཚ་ན་ཚ། དཔེ་ཡག་པོ། བསྟན་འཛིན་སྐལ་བཟང་ལགས། ཚ་ཟ་ཡོད། མ་མ་མ་མ། མ་མ་མ་མ། དཔེ་ཡག་པོ། དཔེ་ཡག་པོ། ཐུགས་རྗེ་ཆེ། དེ་རྗེས་ལ་བསྟན་འཛིན་ཐར་ལམ་ཡིན་ད། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས། དེ་ག་འདྲས་སེ་ཀློག་དགོས་རེད། ཏ་ལ་ཏ་ལ། ཨོ་ཏ་ལ་ཏ་ལ། དཔེ་ཡག་པོ། ཨོ་ཡ། དེ་རྗེས་ལ་བཀྲ་ཤིས་ཚེ་སྐྱིད་ལགས། བཀྲ་ཤིས་ཚེ་སྐྱིད་ལགས། དེ་ག་འདྲས་སེ་ཀློག་དགོས་རེད། ཙ་ཕ། ཚ་བ། ཚ་བ། ཚ། ཚ་བ་ཚ་བ་ཀློག་ནས་འགྲིག་གི་རེད། ཚ་བ། དངོས་གནས་བྱས་ན་དེ་བ་སུ་ཀློག་རེད། ཡི་གེ་རེ་རེ་བྱས་ནས་ཀློག་ཡོང་དུས་ག་ལ་ཡི་གེ་འདི་གཉིས་གཅིག་པ་མ་རེད་བ། ཡི་གེ་འདི་ཚ་བྱས། ཡི་གེ་འདི་ག་རེ་རེད། བ་རེད་བ། བ་དངོས་གནས་འདི་བ་དངོས་གནས་འདི་ག་འདྲས་བྱས་རེད། དངོས་གནས་འདི་ག་འདྲས་བྱས་རེད། འདི་རེད་བ། ཨེ་སི་ཨ། བ་འདི་རེད་བ། འདི་བ་རེད་བ། འདི་ལ་བ་སི་ལབ་ནས་ཀློག་རེད་བ། ད་འདི་ལ་བ་སི་ལབ་ནས་ཀློག་ན་བ་གཉིས་ཆགས་སོང་བ། བ་གཉིས་ཡོད་རེད་བས། གསལ་བྱེད་30་ནང་ལ་བ་གཉིས་ཡོད་མ་རེད་བ། རེ་རེ་བྱས་ནས་ཀློག་དུས་ག་ལ་འདི་ལ་བ་སི་ལབ་ཀློག་དགོས་རེད་ད། ཙ། བ། ཙ། བ། ཙ། བ། ཨ་ནི་མཉམ་དུ་ཀློག་ཡོང་དུས་མཉམ་དུ་སྦྱར་ནས་ཀློག་དུས་ག་ལ། ཚ་བ། ཚ་བ། ཚ། བ། ཚ། བ། ཚ་བ། ཚ་བ། ཚ་བ་སི་འདུག་སེ་ཀློག་ཨ། འོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཨ་ནི་འདི་གཅིག་ཡིན་ད། སང་ཉིན་ང་ཚོ་བསྐྱར་སྦྱོང་འདི་བྱེད་ཡིན་ད། ནམ་བར་སི། ང་ཚོ་ཨང་ཀི་སྦྱང་ཡིན་པ། ཨང་ཀི་སྦྱང་ཡིན་པ། ཁ་སང་སྔོན་ལ་ནམ་བར་སི་བྲིས་སྟངས་1་ནས་བྱས་ནས་15་བར་དུ། 1་ནས་15་བར་དུ་ཨང་ཀི་སྦྱང་ཡིན་པ། ཨང་ཀི།